རྟེན་འབྲེལ་སློབ་ཁྲིད་ལེ་ཚན་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ད་རིང་ངེད་ཀྱིས་ཡང་སློབ་ཚན་ག་རེ་སྒང་ལ་ཁྲིད་དགོས་བསམ་སོང་ལབ་ན། སྒྲ་སྙན་སྦྱང་མཁན་དེ་ཚོ་ལ་སྒྲ་སྙན་སྐད་སྒྲིག་སྟངས་དེ་ག་འདྲས་ཡིན་མིན་ཞུ་རོགས། འོ་འདི་སྒང་ལ་ང་བརྙན་ཐུང་བཟོ་གི་ཡིན། ང་ལ་ད་ལྟ་ཀོ་མེན་སེག་ཤན་ནང་ལོགས་ལ་སྒྲ་སྙན་སྐད་སྒྲིག་སྟངས་འདི་གཅིག་བསླབ་རོགས་བྱེད་ལབ་ནས་མང་པོ་ལབ་ཀྱི་འདུག་ར། དེ་ནང་བཞིན་གྱི་ང་རང་གི་ད་ལྟ་སློབ་ཕྲུག་ཁོ་རང་ཚོ་ལ་ཨ་ནི་ངེད་ཀྱི་རོལ་ཆ་བཏང་སྟངས་སློབ་ཁྲིད་བྱེད་བཞིན་པ་ཡིན། ཨ་ནི་ཁོ་རང་ཚོ་ལ་ངས་སྐད་སྒྲིག་སྟངས་ཞུ་རོགས། འོ་འདི་ག་འདྲས་བསླབ་ཀྱི་ཡོད་མེད་དེ་ངས་ད་ལྟ་ཁྱེད་རང་ཚོ་ཚང་མ་ལ་ཨ་ནི་ངས་འདི་ནང་ལོགས་སྟོན་ཡོང་གོ། དང་པོ་དེ་ལ་ཨ་ནི་ང་ཚོ་སྒྲ་སྙན་སྐད་མ་སྒྲིག་སྔོན་ལ་ང་ཚོ་ཨེབས་ཅིག་ཡོད་རེད། སྒྲ་སྙན་སྐད་སྒྲིག་ཡས་ཀྱི་ཨེབས་ཅིག་ཡོད་རེད། ད་འདི་སྒྲ་སྙན་གཅིག་པོ་མ་རེད། གི་ཊར་དང་ག་རེ་ཡིན་ནའི་སྐད་སྒྲིག་ཡས་ཨེབས་ཅིག་ཡོད་རེད། འོ་འདི་ཨེབས་དེ་ཌའུན་ལོཌ་བྱེད་རོགས་གནང་ལབ་ནས་ཞུ་ཡ་ཡིན་ར། ཨེབས་དེ་ངས་འདི་སྒང་དེ་ལ་པར་འདི་བཞག་ར། ཨེབས་དེ་ག་ཅི། ཨ་ནི་འོ་འདི་ཨེབས་དེ་ཌའུན་ལོཌ་བྱེད་རོགས་གནང་། ཨ་ནི་ཌའུན་ལོཌ་བྱས་ཚར་ན་ཡོད་ར། ད་ངེད་ཀྱི་ཨེབས་འདི་ནང་ལོགས་ལ་ད་ཨེབས་འདི་འདྲ་ཞིག་སླེབས་ཀྱི་རེད། ཨེབས་འདི་ནང་ལོགས་སླེབས་ནས་འདུག་སེ་ཅིག་ཐོན་གྱི་ར། སྒང་ལ་ཡི་གེ་འདུག་སེ་ཐོན་དུས་ཙམ་པ་ལ་ད་ལྟ་འདི་ཟུར་དེ་ལ་ལྗང་གུ་ཅིག་གློག་འབར་འདུག་འོ་འདི་གློག་ག་འདྲས་འབར་གྱི་ལབ་ན། འདི་ཟུར་སྣེ་མེད་ཞིག་འདུག་འོ་འདི་སྣེ་མེད་འདི་སྣེ་མ་ར། ཨ་ནི་གཞི་ནས་གློག་འབར་གྱི་ར། འདི་གློག་འབར་གྱི་ར་བ། ད་ངེད་ཀྱི་ད་ལྟ་ངས་སེར་ར། ད་འདི་ངས་ཨོན་བྱེད་ཀྱི་ར། འདུག་སེ་བྱས། ངེད་ཀྱི་སྐད་ངའི་སྐད་གཞི་བཟུང་ད་ལྟ་ཡར་མར་འགྲོ་གི་འདུག་ཨ། ཡི་གེ་འདི་ཚང་མ་ད་ང་ཚོའི་གི་རྒྱལ་སྤྱིའི་གི་ད་ལྟ་དབྱངས་ཡོད་ར། དབྱངས་ཀྱི་རྟགས་རེད། ང་ཚོ་བོད་པའི་གི་སྒྲ་ནང་ལོགས་ལ་ནི་དོ་རེ་མི་ཧྥ་སོ་ལ་ཐི་དོ། ཨ་ནི་འདི་ཚང་མ་ཡོད་རོ། འདིའི་ནང་ལོགས་ནི་ད་ངེད་ཀྱི་ད་ལྟ་ང་རང་གི་སྤུ་གུ་དེ་ཚོ་ལ་བསླབ་པའི་ག་འདྲ་ཅིག་ཡིན་ལབ་ན། སྒྲ་སྙན་སྐད་སྒྲིག་ཡས་འདི་དང་ཤོས་འདི་ལ་རེ་སོ་སྐད་སྒྲིག་སྟངས་བརྗོད་ར། འོ་འདི་སྐད་འདི་ཤེས་ཚུགས་ན་ཨ་ནི་མཇུག་ལ་ད་མ་འོངས་པ་སོ་སོ་གི་རོལ་ཆ་ག་ཚོད་སྐད་ལུ་བ་འགྲོ་ཡིན་ན་སྐད་སྒྲིག་ཤེས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ང་ཚོ་དང་པོ་འདི་ལ། ད་ངེད་ཀྱིས་ད་ལྟ་འདི་ཨེབ་འདི་གཞི་བཟུང་འགྲོ་གོ་ར། ངའི་ཨེབ་འདི་གཞི་བཟུང་། འདི་ཨེབ་ཅིག་ཡོད་ར། འོ་འདི་སྒང་ལ། ད་ངེད་ལ་ངེད་ཀྱི་སྐད་སྒྲིག་ཡ་སྒྲིག་ཚར་རེད། ངས་ནམ་རྒྱུན་ལ་འདི་སྐད་B2་སྒང་ལ་སྒྲིག་གི་ཡོད་ར། ལ། B2་བྱས། དེ་ནི་རེ་འདི་ག་འདྲས་སྒྲིག་གི་ལབ་ན། རེ་ལ་འདི་E3། རེ། འདི་ནས་སོ་འདི་A2་སྒང་། སོ། ལ་ལ་རེ་སོ། ལ་ལ་དུས་ཙམ་པ་ལ་སྐད་འདི་B་བཞག་གི་ཡོད་རེད་བ། མང་ཆེ། སྒྲ་འདི་B་སྒང་ལ་བཞག་གི་ཡོད། ནམ་རྒྱུན་ངེད་ཀྱི་སྒྲ་སྙན་གྱི་སྐད་སྒྲིག་སྟངས་འདི་ག་འདྲས་སྒྲིག་ཡོད་ལབ་ན། ནང་མ་སྟོད་གཞས་ནང་བསྟོད། ནང་བསྟོད་ཀྱི་པིཆ་སྒང་ལ་སྐད་སྒྲིག་ཡོད་ར། ཨ་ནི་ངས་འདི་ནང་བཞིན་གྱི་རོལ་ཆ་སྐད་སྒྲིག་སྟངས་བརྗོད་ར། འོ་འདི་ལ་རེ་སོ་སྒྲ་གང་གི་སྒང་ལ་སྒྲིག་གི་ཡོད་མེད་བརྗོད་ར། འོ་འདི་ངས་ད་ལྟ་འདི་ནས་མར་སྟོན་གྱི་ཡིན། ཨ་ནི་འདི་ད་ལྟ་དང་པོ་དེ་ལ་རོལ་ཆ་སྒང་ལ་ད་A F B་དང་དེ་འདྲའི་སྒང་ལ་ལབ་ན་ནི་ཁ་ཤས་ཏིས་མགོ་འཁྲུག་གི་ཡོད་ས་རེད། ཀོན་ཕིའུ་སི་ཆགས་ཀྱི་རེད་ད་ར། ཡིན་ནའི་སྐད་སྒྲིག་ས་ནང་ལོགས་ལ་B སི་ཀུ་ཝེར་ལབ་ནི་ཡིན་གཅིག་མིན་གཅིག་སླེབས་དགོས་འདུག B སི་ཀུ་ཝེར་ལབ་ནི་སླེབས། དང་པོ་ཉིད་ལ་ད་གལ་སྲིད་ངའི་སྐད་བདེ་གི་མེད་པ་ཆ་ཤི་ར། ད་ངའི་སྐད་སྒྲ་སྙན་སྐད་བདེ་ཡོད་མ་རེད་ད། འདུག་སེ་ར། འདུག་སེ་ཡིན་ན་ད་ངེད་ཀྱི་སྒྲ་སྙན་ཅུ་སི་འདི། སྒྲ་སྙན་སྐད་སྒྲིག་དུས་ཙམ་པ་ལ་དང་པོ་འདི་ག་རེ་གལ་ཆེ་ཤོས་ཤིག་ལབ་ན། ཨ་ནི་རྒྱུད་སྐུད་གཉིས་ཡོད་ར། སྒྲ་སྙན་སྒང་ལ་རྒྱུད་སྐུད་གཉིས་ཡོད་དུས་ཙམ་པ་ལ་སྐུད་པ་གཉིས་ཡོད་ར། སྐུད་པ་གཉིས་ཡོད་དུས་སྐུད་པ་དང་པོ་འདི་སྐད་སྒྲིག་ཡས་རེད། སྐུད་པ་དང་པོ་འདི་སྐད་སྒྲིག་དུས་ཙམ་པ་ལ་ཅུ་སི་དྲུག་ཡོད་ར། དེ་ལ་ཅུ་སི་དྲུག་ནང་ནས་ཅུ་སི་དང་པོ་འདི། པོ་འདི་གི་སྐུད་པ་དང་པོ་ཅིག་ཡོད་ར། འོ་འདི་གི་ཅུ་སི་འདི་སྒང་འདི་རེད། སྒྲ་སྙན་ཁ་ཅིག་སྒང་འདི། ད་ཅུ་སི་དང་པོ་ཞིག་འདུག་ཨ། འོ་འདི་སྐུད་པ་དང་པོ་འདི་གི་ཅུ་སི། ཨ་ནི་འོ་འདི་ང་ཚོ་དང་པོ་དེ་ལ་ཅུ་སི་དང་པོ་འདི་ཅུ་ཏིས་སྒྲིམ་ར། འདི་འདྲ་བོ་ཡིན་ན། ད་ད་ལྟ་ངའི་འོག་ལ་ད་སྐད་སྒྲིག་ཡས་འདི་ངེད་ཀྱི་ཟུར་འདི་ལ་བཞག་ཡོད་ར། སྐད་སྒྲིག་དུས་ཙམ་པ་ལ། B2། B2་སླེབས་ས། ད་གཉིས་ཀ་སྐད་གཅིག་པ་སླེབས་ལ་དང་པོ་འདི་སྐད། སྔོན་ལ་དང་པོ་འདི་སྒྲིག་ཡས་བྱས། ཅུ་སི་དང་པོ་འདི་སྐད། རྒྱུད་སྐུད་དང་པོ་དེ་གི་སྐེ་དེ་གཅུས་གཟེར་དང་པོ་སྒང་ལ་ཡོད་ར། འོ་འདི་དང་པོ་དེ་ཅུ་རི་ཅི་མན་བྱས་དང་པོ་དེ་ལ། སྐུད་པ་གཉིས་པ་སྦྱོར་བ། ཨ་ནི་སྐུད་པ་གཉིས་པ་སྦྱོར་བ་འོ་འདི་སྒང་ལ། སྐུད་པ་གཉིས་པ་དེ་སྐེ་སྒྲིག་དུས་ཙམ་པ་ལ་སྐུད་པ་དང་པོ་དང་སྐེ་ལྟ་གི་དེ་ཆུར། ད་B2་ལ་ནི་སླེབས་སོ་ཨ། འོ་འདི། འདི་སླེབས་ན་ཨ་ནི་སྐེ་ཏག་ཏག་བསྡད་ཡོད་རེད། ད་ངེད་ཀྱི་སྐེ་སྒྲིག་སྟངས་འདི་གཞིར་བཟུང་འགྲོ་ན། ཨ་ནི་ལ་ལབ་དུས་ཙམ་པ་ལ་B2་ལ་འདི་སླེབས་ན། ཨ་ནི་སྐེ་ཏག་ཏག་ཞིག་བསྡད་ཡོད་བྱས་ལ་བསྡད་ཡོད་བྱས། ལ། ལ་ལབ་དུས་ཙམ་པ་ལ་B2་སླེབས་ཡོད་རེད། ངེད་ཀྱི་ད་ལྟ་སྒྲ་གདངས་ཞིག་འདུག་ཨ། ལ་འདི་སྒང་ལ་B2། རེ། E3། E3་སླེབས་འདུག་ར། འདི་སྒང་ལ་E3་སླེབས་འདུག་ད་རིང་ངེད་ཀྱི་སྒྲ་སྙན་སྐེ་སྒྲིག་སྟངས་བསླབ་རྒྱུ་དེ་ནི་ཁྱེད་རང་ཚོ་ལ་ཤེས་ཡོད་རེད་བསམ་གྱི་འདུག་ར། ཨ་ནི་གལ་སྲིད་ཤེས་མེད་ན་ཡང་སྔོན་མ་གི་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡོད་རེད། སྒྲ་སྙན་སྐེ་སྒྲིག་སྟངས་སྒང་ལ། འོ་འདི་ནང་ལོགས་ཅིག་ལྟ་ཞིག་ད་རོ། འདི་ནང་ལོགས་ད་འདོད་མང་ང་ཧ་གོ་གི་རེད། ཨ་ནི་ད་ད་རིང་ངེད་ཀྱི་བསླབ་རྒྱུ་འདི་ནང་ལོགས་ནས་ལ་རེ་སོ། ལ་རེ་སོ། རེ་སོ་གི་སྐེ་འདི་ག་འདྲས་སྒྲིག་གི་ཡོད་མེད་བརྗོད་རོ། འོ་འདི་ངས་དེ་འདྲ་འདི་ནས་མར་སྟོན་ཡིན། ངའི་སྐེ་སྒྲིག་སྟངས་འདི་སློབ་ཚན་འདི་དེ་ལ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ་གནང་།